ཚོད་བླུགས་ཚར་ཤག་ད་འདྲ་ལ། ཡང་ཁོ་རང་གི་ནང་ལ་ཁོ་ཁ་སང་ཅན་དི་གར་སྨན་ཁང་ལ་ཁྲིད་ར། ད་ཡང་ཁོ་སླེབས་ཡོད་ས་རེད། ད་ག་འདྲས་ཅིག་འདུག་གནས་སྟངས་ག་འདྲས་འདུག་ལྟ་ག་སླེབས་ཡིན་པ། ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། मॉर्निंग लेंगे, welcome back to my new episode रो। तो आज का व्लॉग जो अपना घर से शुरू कर रहा हूँ रो, back to home. ནང་ནས་སླེབས་ཚར་ཡིན་རོ། དེ་བ་ཐང་པོ་ཕྱིན་ནས། ཨ་ནི་ད་ད་རིང་གི་བི་ལོག་དེ་རོ་གྲ་རྒྱས་པོ་ཞུས་ཡོད་ད་རྣམ་པ་ཚོ་རོ། ཡ་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ད་ད་ཏིས་ནས་ང་ད་ལ་བི་ཟི་ཡིན་རོ། ཏིས་ཕྱི་ལོགས་ཅིག་འགྲོ་དགོས་ཡོད། མཉམ་དུ་མཉམ་དུ་ད་ལྟ་ངེད་ཀྱི་ཁ་སང་གི་ལས་ཀ་པེན་ཌིང་དེ་ད་ཕི་ནི་ཤིང་བཀར་གི་ཡོད་རོ་ད་རིང་། ཨ་ནི་བྱས་ཙང་འདི་ཡའི་རྣམ་པ་ཚོ་ང་ད་ལྟ་ཏིས་ཕྱིན་ནས་ཉིན་གུང་ཆ་ནས་ད་ང་ད་ལྟ་ལྡེ་ར་ལྡུན་འགྲོ་ཚུར་སླེབས་ང་ཁོ་འདྲ་འགྲོ་ཡིན་པ། ད་ལྟ་ང་ལ་ཊོ་རོན་ཊོ་ནས་པེ་ཤ་བསྐུར་རྒྱུ་བྱོས་རོ། འོ་འདི་ང་རྒྱ་མ་ཕྱེད་ཀ་འགྲོ་ཡིན་རོ། ཁོ་རང་ལ་ཀམ་པི་ལིཊ་སྤྲད་དགོས་བསམ་སོང་། ཡ་ཡ་རྣམ་པ་ཚོ་དེ་ངམ་དེ check this out guys ལས་ཆོག་འདི་འགྲོ་ཅིག་ཡིན་པ་ཁུ་སིན་པ། ཡ་ཡ། Good morning, good morning, good morning, good morning. Bye bye. ཡ་ཡ་རྣམ་པ་ཚོ་རྣམ་པ་ཚོ་good morning, good morning. ལྷན་རྒྱས། ཡ་ཡ་རྣམ་པ་ཚོ་ཨ་ནི་འགྲོ་ཡ་རོ། ཨ་ནི་མཉམ་དུ་ད་མུ་མཐུད་ནས་ཞུ་རུ་བྱེད་ཡ་རོ། དགོང་དག་ང་འདུག་ཕྱིན་ནས་རྒྱ་མ་ཕྱེད་ཀ་འགྲོ་ཡ། རྣམ་པ་ཚོ། क्या बोला? गाना गा रहा है। ये पता नहीं ཁུ་མ་རོ་ཁུ་མ་རོ་ཁུ་ཙིམ་ཙིམ་སྐད་ཆ་རོ་བཤད་དེ་འདུག་བོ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 ་ལ་ག་རེ་ག་རེ་རེད། འདི་འདི་ཆེ་ལ་དེ་ག་བ་ཤ་ལ་ཡིན་ཙུ་ན། ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གི་འདུག་ཆུ་རོ། པར་རྒྱག་ཡིན་པས། ག་རེ། སྨན་འདི་ལ་པར་རྒྱག་ཡིན་པས་ལེ། ངའི་ཁོ་ཞིག་ནང་ན་ཤག་པར་རྒྱག་གི་མོ་རེ་ནང་ལུག་ཡོད་ན་ཡོད་མེད་ན་མེད་ལ་ཧ་གོ་འགྲོ་ར་ཁྱོད། མདང་དགོང་གཞས་ག་འདྲ་འཁྲབ་ཡག་པོ་ཆགས་ཟེར། གཞས་ཡག་པོ་འཁྲབ་ཟེར་ཡག་པོ་ད་འཁྲབ་ཟེར་ད་ངས་ད་ལྟ་རྣམ་པ་ཚོ་མཐོང་གི་འདུག་ལོ་བི་ལོག་ནང་ངས་བླུགས་ཡིན་པ། དཔེ་ཡག་པོ་འཁྲབ་ཟེར་གི་ནོན་འཛོམས་ལ་ཁོ་རང་གཉིས་ཀ་དཔེ་ལེན་པོ། སིམ་པལ་བྱས་རོ། སྙིང་རྗེ་མོ་དཔེ། अर्जुन कल देखा डांस, देखा दीदी का डांस देखा? देखा है। कैसे कैसे किया? बढ़िया था। बढ़िया नाचा ना? हाँ। ཡ་ཡ་རྣམ་པ་ཚོ། नीचे वाला गाना नहीं देखा था। ना? नीचे वाला गाना नहीं आया था। नीचे वाला गाना नहीं आया मतलब? जो एक गाना गाता है ना। वो नहीं आया था। वो एक तो मैं खाता योगा डोगो सम रो खोए क्यों मार। कब से इंतजार कर रहा था गाना के लिए। ཚེ་རིང་ནང་ལོགས་འགྲོ། ཁྲུ་བ་ནང་ལོགས་འགྲོ། ཕྱི་རྒྱུར་འགྲོ། ཕྱི། ཡ་ཡ་ཨོ་ཁེ། ཕའི་ནལ་ལི་ནང་ལ་ཐོན་ཚར་ཡིན་ལ་ཡིན་དེ་སོག་སོག་ཆེན་འགྲོ་དུས་ད། ནམ་རྒྱུན་སྒྲིག་ཆས་གྱོན་མེད། ཧ་ཅུན། ཧ་ཅུན་སློབ་གྲྭ་འགྲོ་ཡ་མ་རེད། སུ་ཟ་འདུག་ཁ་ལག་ཨ་ལས་སྙིང་རྗེ། ང་ཚོ་བའི་འཛིན་གྲྭ་གཅིག་པ་རེད་ཁོ་རང་། ཡ་ཡ་ཕའི་ནལ་ལི་ཨ་ནི་དེ་ད་འདུག་ཕྱིན་ནས་ཉི་མ་ཤར་ཤག་ཨ་ནི་ཐོན་འགྲོ་ཡིན་པ་རྣམ་པ་ཚོ་ངས་སྟོན་འོ་ལོ། ད་དེ་ག་རི་ལས་སོ་ཨ་ནི་ཐོན་འགྲོ་ཡིན་ད། ཨོ་ཁེ། ག་དེ་ཅེག་བྱེད་འདུག་ད་དེ། ད་ཡིན་ནའི་ང་ཚོ་ཡང་འདི་རོ་ཅེག་བྱེད་མི་འདུག་བོད་པ་ལ། བོད་པ་ལ་ཅེག་བྱེད་མི་འདུག་ཡོད་མ་རེད་བསམ་གྱི་ཡོད་ས་རེད་དེ་ཚོ་ད་ག་ཅེག་པོ་ལི་ཊིག་སི་ནང་ལ། པོ་ལི་ཊིག་སི་ནང་ཡོད་མ་རེད་བསམ་ཡིན་གྱི་རོ། जाओ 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 ས། ཡ་ཡ་ཨ་ནི་ག་ཞིག་དེ། ད་ཆུ་ག་རོ་སླེབས་ཚར་འདུག་ད་ང་ཚོ་གི། ཆུ་ཆེན་པོ་སླེབས་ཤག་ཕའི་ནལ་ལི་དེ་འདུག་ཕྱིན་ནས་ང་ཚོ་རཱཇ་པུར་གྱི་ས་སྐྱ་དགོན་པ་སླེབས་སོང་། འདི་སླེབས་པ་དང་དང་པོ་དགོན་པ་མཇལ་དེ་གལ་ཆེན་པོ་རེད་བ། ས་སྐྱ་དགོན་པ་ལ་ཡང་ཉི་མ་ང་རང་པ་ཝ་གི་དགོན་པ་རེད་བ་ཡང་། འོ་འདི་གི་ཅིག་མཇལ་ག་འགྲོ་གི་ཡོད། འདི་ལ་ཕིང་བཙོང་མཁན་འདུག་ད་ཡང་འདི་དགོན་པ་མདུན་ལ། ལེ་ཊེ་སི་ལ་ཕིང་། ལ་ཕིང་འདུག་ད་ཡང་འདི་རྣམ་པ་ཚོ་དགོན་པ་ལ་རྟག་པ་ཡོད་རེད། རྟག་པ་ཡོད་ལ་དེ། རྟག་པ་འདུག་ད་རྣམ་པ་ཚོ། དགོན་པ་ལ་ལ་ཕིང་ཟ་མཁན་ཡིན་ན། དགོན་པ་ནང་གི་བིའུ། ད་གཅིག་ཚོར་རེ་ཡིན་ཞེས་ཧ་གོ་འདུག་དགོན་པ་ལ་གཅིག་ག་རེ་གུར་འགྲོ་སྤུ་འདུག་གཅིག་ཚོར་རེ་ཡིན་ཟེར་ད། ཚོགས་པ། ཨ་ལེ། ད་ཞི་བའི་ཏ་རིག་འདི་ལ་ཞི་བའི་ཏ་རིག་28ལ་བརྟན་བཞུགས་རེད་ལ་སོ། 25ལ། ཕུ་རོ་ལ་ཕུ་རོ་ལ་བརྟན་བཞུགས་རོ་ད་རེད། རེད། བ་བ་རེ་ཡང་ཡོད་རེད། ཡང་པུ་རོ་ལ་བིར་ཁོང་ཚོ་ཟིང་ཡོད་རེད། ཡང་ཤི་ཆ་དེ་ལ་ད་ད་ད་ཕུཊ་བོལ་ལ་འགྲོ་དེ་ཡོད་རོ། ད་རྩ་བའི་བླ་མ་ང་ཚོ་ཤི་ཆ་དེ། འདི་ཡོད་ད། བླ་མ་རྩ་ཆེན་པོ་ཞུ་ཅིག་ཡོད་རོ། པ་ལ་མཆོད་མེ་ཞིག་སྤར་གི་མེད། ཨ་ལེ་པ་རེ་མེད། ཚེ་སང་གི་མ་རོ་བ་ཡ། ཚེ་སང་མེད་ནས་མཆོད་མེ་ལས་དེ། དང་པོ་པ་རེ་ཚེས་པ་15་ནས། པ་རེ་མེད། ཨ་ལེ། དེ་འོ་ས་སྐྱ་དགོན་པ་འདི་པོ་ཆེན་པོ་ད་བཟོས་ཚར་དོ་པུ་ར། ད་འདི་བ་ལ་ཨན་ཌར་གྷ་རའུན་ཌ་བ་ལ་འདི་ཡོད་ཟེར་བ། ད་ག་འདྲ་བཟོས་ཤིག་དཀོན་མཆོག་གསུམ་ཆེ་ཝའོ། སྔོན་མ་འདི་པད་འདི་ཡོད་ད། ཀོན་སར་ཊི་པད་བུ་ཚོ་དོག་པོ། ད་ལྟ་ཡོད་ཡོད་བཟོས་ཤིག་དཀོན་མཆོག་གསུམ། ད་འདི་པུ་ར་ཤར་རོ། དེ། ཡོད་ཡོད་བཟོས་ཤིག་དཀོན་མཆོག་གསུམ་དགོན་པ་ད། ས་སྐྱ་དགོན་པ། ཨོ། དེ་ད་བླ་མ་བཞུགས་ས་དེ་དཀོན་མཆོག་གསུམ། ཐོག་རྩ་གསུམ་བཞི་ལྔ། ཐོག་རྩ་ལྔ་རེད། མའི་སྟེང་ལ་གཅིག་ཡོད། དེ་བ་ལ་གཅིག་ཡོད་རོ། ཡོད་རེད། མོ་ཊ་དེ་ད་གི། དེ་ཕ་གི་དཔེ་ཡག་པོ་བཟོས་ཤིག་ད། ཝའོ། སྔོན་མ་ཁ་སང་མོ་ཊ་འདི་ཉོ་རོགས་བྱིན་པ། མ་འོ་དེ། པ་བ་ང་གཉིས་སྐད་ཤེས། ངས་ཉོ་རོགས། འདི་ཉོ་རོགས་བྱིན་ད་པ་ལ་ང་གཉིས། ག་རེ་འདི་ཡོ། དེ་ངས་ཉོ་ཡ་རང་ཡིན་ད། དེ་ཞིག་གོང་འགྲིག་མ་སོང་། གཞན་འདི་ཉོ་ཡ་རེད། འདི་ཉོ་ཡ་སིང་ལ་ཡ་རེད་ལ་དྭགས་ལ། བཏང་འགྲོ་ཡ་རེད། སིང་ལ་ཡ་ལ་འདི་ག་རེ་འདི། ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་རེ་བྱུང་རོ། ཡ་ཡ། གཱ་ཡིས་དེ་ད་ང་ཚོ་ད་ལྟ་ལྡེ་ར་ལྡུན་གྱི་དགོན་པ་ཚ་བ་དང་དེ་ལེན་པ། ཧོཊ་གེས་ཉོ་བ་ལེན་པ། དེ་ཧོཊ་གེས། ये 20 है। 20ལི་ཊར་ཆ་རྒྱུ། དེ་ང་ཚོ་དེ་ཡོད་ད། ག་ན་གར་གྱི་སྒང་ལ་ཀློག་ཊ་ཝར། ཆ་ཚང་ར་རེད་ད་དེ་ནང་ལོགས་ལ། ལྡེ་ར་ལྡུན་གྱི་ཨོལ་ཨོ་ཝར། ཆ་ཚང་ཡོད་རེད། ཕྱི་ལོགས་གནམ་གཤིས་ཨོ་ཁེ་འགྲོ་འདུག་ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གི་སྟོན་གི་བྱུང་ར། དེ་རིང་ག་རེ་ག་རེ་ཆགས་ཀྱི་ཡོད་མེད་ངས་རྣམ་པ་ཚོ་སྟོན་གོ་ད་ག་བ་འགྲོ་གི་འདུག་ལྡེ་ར་ལྡུན་ལ། རྣམ་པ་ཚོ་ལབ་ཀྱི་འདུག་རྟག་པར་མོ་ཊ་དང་འགྲོ་བསྡད་ཀྱི་འདུག་ལབ་ཀྱི་འདུག་ད་འདིར་ད་མོ་ཊ་དང་འགྲོ་བསྡད་ཀྱི་ལས་ཀ་ཡོད་ད། དེ་ཧོར་ཝའོ། ཨོ་ཁེ་ཨོ་ཁེ། गरम रहता है? गरम रहता है। དེ་ཕའི་ནལ་ལི་ལྡེ་ར་ལྡུན་ལ་པཱ་ལགས་ང་གཉིས་དེ་ཚོགས་པ་ལ་ང་ཐུག་པ་ཕ་རའི་སྐམ་པོ་ལྔ་ཡིན་པ། ཐུག་པ་སྐམ་པོ་སྐམ་རྐྱང་པཱ་ལགས་ཐུག་པ། ཚོགས་པ་ལ་ཉིན་གུང་གི་ཆུ་ཚོད་དང་པོ་གྲོད་ཁོག་ཏག་ཏག་སོང་། ཡ་ཡ་ད་དེ་གསར་བ་ཁ་ཐུག་ཤར་རེད་ད་ནང་ཨ་ནམ་དུ་སྟོན་དུ་བྱུང་རོ། ཨོ་ཁེ། དེ་ཊྲའི་ཅིག་བྱེད་ཡ་ལོ་ཚོགས་པར་ལེན། དེ་ཞིམ་པོ་ཞུ་འདུག་ད་ཡང་ཐུག་པ་སྐམ་པོ་ཌྲའི་དེ། We are back རོ། དེ་ལས་ཚང་ཡིན། ཨ་ནི་ད་དེ་ཕུཊ་བོལ་རྩེད་དེ་བྱས་ཡོད། ཨ་ནི་ང་ད་ལྟ་འདུག་བྱས་ནས་ཁོང་ཚོ་ཕར་ནད་པ་འདི་འགྲམ་འགྲོ་ཡིན་པ། ཨ་ནི་གལ་ཆེན་པོ་ཆགས་འགྲོ་གི་འདུག་རོ། ཨ་ནི་རྣམ་པ་ཚོ་ཁ་ཐུག་ངེད་ཀྱི་ཕར་འགྲོ་ནས་སྟོན་དགོས་རོ། ཨོ་ཁེ། ད་ང་སྦག་སྦག་སི་ཊར་ཊི་བྱས་ཡིན་པ། ཞོགས་ཀས་ག་རི་བཏང་འགྲོ་ད་སྦག་སྦག་བཏང་འགྲོ་ཡ་ཇོ་རུ་མོ། ང་ཤོད་ད། དེ་ཤོད་ད་ལེ་ཡ། ཤོད་ད་ཨ་ལེ། སྦག་སྦག་དེ་འདུག་ཨ་ཡ། ཨོ་ད་དེ་ཏན་ཏན་ང་གཉིས་འགྲོ་དུས་ཡང་ཁོ་རང་གི་ནང་ལ་ཁོ་ཁ་སང་ཅན་དི་གར་སྨན་ཁང་ལ་ཁྲིད་ར། ད་ཡང་ཁོ་སླེབས་ཡོད་ས་རེད། ད་ག་འདྲས་ཅིག་འདུག་གནས་སྟངས་ག་འདྲས་འདུག་ལྟ་ག་སླེབས་ཡིན་པ། Guys, they finally they ནང་ལ་སླེབས་ཚར་པ། ད་ཁོ་ནང་དུ་སླེབས་ཡ། ད་ང་ད་རེས་འདི་ལཱསི་ཡིན་ད་ལོ། ལཱསི་སླེབས་ད། ཨབ་ནི་ཡ་ཡིན། ད་ཁོ་རང་པའོ་ལ་ང་པེ་ཤ་ཏི་ཞིག་ཡོད་རོ། འོ་དེ་སྤྲད་ཤག་རོ། མ་རེད། ཨ་ནི་ད་ཁོ་ནང་ན་ཁ་སང་ཅན་དི་གར་ནས་སླེབས་ཚར་རེད་རོ། ད་ཁོ་པའོ་ལ་ང་པེ་ཤ་ཏི་ཞིག་སྤྲད་ཡོད། नमस्ते। बाबा जी, नमस्ते। और सुनाओ, ठीक अभी हो? बढ़िया। वो चंडीगढ़ वाला दीदी जो है ना, उससे कांटेक्ट हो नहीं पाया मेरा। अच्छा। फिर कोई वो क्या कुछ हो, कांटेक्ट नहीं हो पाया तो फिर दिक्कत हो गया मेरे को, फिर क्या कर पाते हैं? अब वो बात हो रहा है, अब बात कर रहे हैं। ना, हम बात नहीं कर रहे अभी। अच्छा। हाँ। चंडीगढ़ ले गया? चंडीगढ़ गया था। फिर क्या बोला? पिछले हफ्ते वो गया था। तो उन्होंने ये देखा, ये डॉक्टर मिला ना। हाँ, हाँ। हाँ, हाँ। 4 हफ्ते फिर बाद बुलाया है। दोबारा आओ बोला। हाँ, दोबारा आओगी। फिर ये देखा 4 हफ्ता मतलब एक महीना बाद? हाँ, एक महीना बाद फिर जाएंगे। अभी जो मेरे को बाद में अभी पैसा आया है ना, जी। तो वो क्या करूँ, कैश दे दूँ, ज़्यादा हो रहा है कि अकाउंट में डायरेक्ट डालूँ, क्या करूँ? हाँ पापा, अब जो बस इतना कैश, कैश तो पहुंच गया है, अभी जो बहुत, थोड़ा बहुत आया वो भी आपको अकाउंट में डालूं कि क्या आपको नकद चाहिए तो मैं नकद दे देगा, क्या करूं? अकाउंट में तो फिर है नहीं अकाउंट हमारे पास ना। हाँ? अकाउंट नंबर है नहीं हमारे पास। अरे वाह। ཚེ་པའི་ཚུར་ཤོག་མ་མ། अब ये है वीडियो, आज मेरा लास्ट क्यों हुए थे? दरवाजा बंद कर। डोनेशन। आखिर वाला वीडियो है मेरा, है ना भाई? आज मेरा आखिर वीडियो है। ད་ལྟ་ཚུར་ཤོག་ད། རྒྱབ་ལོགས་ཉི་མ་ཡོད་ཀྱི་ཡག་པོ་མཐོང་གི་མི་འདུག། तो अभी जो डोनेशन मिला है रो, डोनेशन के लास्ट रो है। ག་དུས་རག་ལབ་ན་རོ། ཀེ་ན་ཌ་ཊོ་རོན་ཊོ་ནས་ད། ཀེ་ན་ཌ་ཊོ་རོན་ཊོ་ནས་རྣམ་པ་ཚོ་རག་སོང་། སར་པ་རའི་ཛི་ད། पापा के लिए खुश है, है ना? थोड़ा बहुत चाय पीने के लिए खर्चा कम चल रहा है ना। བརྩོན་འགྲུས་དབང་མོ་ང་ཚོ་པུར་བ་ལ་རོ། ཁོ་རང་གིས་ཌོ་ལར་100་ཅིག་བསྐུར་སོང་རོ། སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་འདོན་འཛོམས་ཀེ་ན་ཌ་རེད་ཤག་ཌོ་ལར་100་ཅིག་བསྐུར་སོང་། རྣམ་རྒྱལ་སྒྲོལ་མ་བསྟན་འཛིན་ཆོས་འཕེལ་མོན་ཊན་ཀེ་ན་ཌ་ནས་རེད་ཤག་ཌོ་ལར་100་ཅིག་བསྐུར་སོང་རོ། ཨ་ནི་ཚེ་རིང་སྒྲོལ་དཀར་པུར་བ་ལ་ཨ་ཚེ་བརྟན་བུ་མོ་ཌོ་ལར་80ཅིག་བསྐུར་སོང་། ཨ་ནི་ཨ་ཁྱུང་ལགས་ཀྱི་བུ་མོ་པད་མ་ཆོས་སྒྲོན་གྱིས་རོ་ཌོ་ལར་50ཅིག་བསྐུར་སོང་། ཁོ་རང་པུར་བ་ལ་རེད་ཤག་རོ། ཨ་ནི་བསྟན་འཛིན་རྒྱལ་བསྟན་དང་དགེ་འདུན་མོན་ཊན་ལགས་འདི་གིས་ཌོ་ལར་50ཅིག་བསྐུར་སོང་རོ། དེ་ནས་ངག་དབང་འཆི་མེད་ཀྱིས་ཌོ་ལར་50ཅིག་བསྐུར་སོང་། ये पूरा विदेश से है, अमेरिका से। ठीक है? ཀེ་ན་ཌ། ཀེ་ན་ཌ། हाँ, कनाडा से। བསྟན་འཛིན་ཡིད་རྟོགས་ནས་ཌོ་ལར་50ཅིག་བསྐུར་སོང་རོ། ཨ་ནི་བློ་བཟང་ཆོས་སྒྲོན་ནས་ཌོ་ལར་20ཅིག་བསྐུར་སོང་རོ། ཨ་ནི་ད་ཊོ་ཊལ་ཡ་ཅེ་མ་ཅེ་ཌོ་ལར་600་ཆགས་སོང་རོ། འདི་སྒང་ལ་ཁ་སང་ངེད་ཀྱི་སྒོར་མོ་5000་ཅིག་ང་ལ་སྙིང་རྗེ་ཕྲུ་གུ་གིས་ང་ལ་ཨོན་ལན་བླུགས། ཨ་ནི་ང་ལ་འདུག་བྱས་ནས་ཕོན་མ་བཏང་ཡིན་ན་ག་ཅིག་ན་མིས་པི་ལེ་སི་ཊོ་ཆ་ནས། ཕྲུ་གུ་བསྟན་འཛིན་ནོར་བུ་བྷུ་ཊན་རེད་ཤག་རོ། ཁོ་རང་གིས་སྒོར་མོ་5000་བསྐུར་སོང་། ཊོ་ཊལ་ཡ་ཅེ་མ་ཅེ་41600་ཆགས་ཀྱི་འདུག་རོ། འདི་41600་ཡོད་རོ། དེ་ཁོ་རང་ང་ལ་ག་ལ་སོ་खाता में डालो ས། ཨ་ནི་ད་ངས་སྐད་ཆ་ཡག་པོ་དྲིའོ་རོ། འདི་འདྲ་ཆགས་ངས་ཀེ་ཤ་ད་ངས་དེ་ཁྱེར་ཡོད། क्या करूँ, कैश देना है तो मैं कैश दे देगा आपको। कैश ले लो, फिर आप कैश ही ले लो। ཁ་ཅིག་ཁ་ཏ་ལུ་བ་ཀེ་ཤ་སྤྲད། ཁོ་རང་ཀེ་ཤ་སྤྲད། बाद में आप डालने तो जाए, जा पाएगा ना। པས་ཀེ་ཤ་སྤྲད་བྱུང་ཁོ་རང་བླུག་ག་འགྲོ། आप डालने जाएगा ना? हाँ। टोटल मिला है 41600। कितना होता है? 41 को कितना बोलता है? 41 को कितना बोलता है हिंदी में? इसको है 41,600 है ना? हाँ, 41,600। 41,600। हाँ। 40, 41। 41। 41,600। 41,600 मिला है। बहुत बहुत मेहरबानी आप लोग कनाडा वाला, कसम से। རོ། ད་རང་ཡིན། ད་འདི་ངེད་ཀྱི་བརྙན་ཐུང་འདི་ད་རེས་ང་འདི་ཕའི་ནལ་མཇུག་སྡོམ་བྱ་གི་ཡོད། ཨ་ནི་ད་བརྙན་ཐུང་ཐུང་ཐུང་སྤྲད་ངེས་འགྲོ་བྱས་ན་རོ། ཨ་ནི་དགོངས་འགལ་མེད་པ་ཞུ་རྒྱུ་རོ། ད་འདུག་བྱས་ནས་ཁོ་རང་ད་པྲོ་སེ་སི་ཡག་པོ་ཆགས་ཤག་ད་འགྲིག་ཤག་རོ། ཁོ་རང་ལ་འགྲིག་ཐག་ཆོད་ཞིག་འདུག་བེ་ཤ། མ་རེད། འདོད་པ་ཁེངས་ཅིག་ཁོ་རང་ལ་རག་སོང་རོ། དངོས་གནས་ཁོ་རང་ཚང་མ་ལ་སྙིང་ཐག་པ། ད་ལྟ་ཁོ་དེ་སྨན་བཅོས་བྱེད་རྒྱུ་རེད། དེ་སྨན་བཅོས་བྱེད་རྒྱུ་རེད། ད་ཌོག་ཊར་རམ་འགྲོ་ནས་ཨ་ནི་ཁོ་ཟླ་བ་གཅིག་རྗེས་ལ་ཁྲིད་ཤོག་ལབ་འདུག་ལབ་ས། འདི་རྗེས་ལ་འདི་སྨན་བཅོས་བྱེད་རེད་ཁོ། मेरे को टाइम नहीं मिलता है, बार बार। गर्म पानी में ना, कपड़ा भिगा के फिर ये पूरा साफ करना, ये सब। फिर देखो ना, पूरा काला काला है पूरा। गर्म पानी में ना, बार बार ऐसे करना है तो। ये खाल उखड़ रहा है। क्रीम, वैसलीन लगाएगा तो अच्छा है ना। हाँ, हाँ। དེ་སྙིང་རྗེ་ཁོ་དེ་འདྲ་དེ། ད་ཟླ་བ་གཉིས་གསུམ་འགྲོ་འགྲོ་བྱེད་དགོས་དེ་འདྲ་རང་གཏམ་མི་ཤར་སྙིང་རྗེ། ད་མིག་ཡག་པོ་བཏང་གི་འདུག་དབུགས་དེ་ཚོ་ཡག་པོ་ལེན་གི་འདུག अभी भी खाना नाक से डालता है? हाँ, इससे चलता है, नाक से। अच्छा। ཁ་ཏ་དེ་འདྲ་འདུག ये कौन सा है? पंजाब का है क्या? इधर आमी नहीं कहती, फुल वाला जी। ཡ་ཡ་རྣམ་པ་ཚོ་ངས་དང་པོ་གཅིག་ངས་ང་རང་འདི་ཨེ་ཀོན་ནང་ལ་ཊའི་ཅིག་བྱེད་དགོས་རོ། མ་བསྡུ་ན་འདི་བྱེད་དགོས་ངས་ཕོན་དུ་ཅིག་ལོ་ཇི་ཕའི་ནལ་ལི་དེ་འདུག་ཕྱིན་ད་ལས་ཀ་ཀམ་པི་ལིཊ་ཚར་ད་ལོ་ད་ད་རིང་ནས་ད་ཚང་མ་ཨ་མ་དེ་སྤྲད་སྙིང་རྗེ་ཨ་མ་དེ་སྤྲད་ཤིག་ད་ད་རིང་ཚང་མ་ཀམ་པི་ལིཊ་ཚར་ཟེར་རོ། ཨ་ནི་मामा जी के हाथ में दे दो। बस। अकाउंट में, खाता में नहीं जा रहा है, ये आपका लोकल खाता है ना, तो इसीलिए नहीं जा रहा है। लेकिन आप अपने आप डाल देना खाता में। आप उधर जाके डाल दो, ठीक है ना? खाता खाता में डाल देना, बैंक में जाके। डाल दो। कोटे वाला भी चलने का, कोटे वाला। ना, ना, वो नहीं। वो थोड़ी चलागा। बैंक में डाल देना अम्मा जी, ठीक है ना? बाद में, ठीक है? फिर बाद में जरूरत आएगा, फिर निकाल दो बैंक से, ठीक है? ཡ་ཡ་རྣམ་པ་ཚོ་ཨ་ནི་དེ་འདྲ་འགྲོ་ཅི་ད་ཡག་པོ་ཆགས་སོང་རོ། ད་ཁོ་རང་དཔེ་ཡག་པོ་ཆགས་པ་ལ་ཁུ་ཤི་རེད། ཌོ་ནེ་ཤན་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་ནི་ད་བརྙན་ཐུང་འདུག་ཕྱིན་ང་མཐའ་མ་འདུག་ཆགས་འདུག་འདུག་ཁོ་རང་ག་ཅེ་དེ་ལ་ཅིག་ཆགས་ཡོད་རོ། ད་ག་རང་ཡིན། ད་ཚོད་རྗེས་ནས་སྐུ་ཨེ་འགྲོ་ཅི་ན་ད་ང་དེ་མཚམས་བཞག་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གཞན་པ་རྒྱུ་མ་ཡང་ག་ལ་ག་རེ་བྱེད་དགོས་ན་ཡང་ངས་ཀྱི་ད་ག་རང་ཡང་ཅིག་ལས་གཞི་ལྟ་གི་ལྟ་གི་བྱེད་ཀྱི་རོ། ཡ་ཡ་རྣམ་པ་ཚོ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་འདུག་ཅིན་ད་ལྟ་ད་ར་ནང་ལ་ད་ལྟ་སླེབས་ནས་ཁ་ཐུག་དེ་ཅིན་ཁོ་འགྲམ་སླེབས་པ་གཟུགས་པོ་པུ་ར་ཐང་ཐེ་ཅེ་ཤ་ཡིན་ནའི་གཞིས་ཆགས་ཕུཊ་བོལ་རྩེད་བསྡད་ཡོད་རེད་ནས་ང་ཕུཊ་བོལ་མ་ལྟ་བ་བྱས། དེ་ཁ་ཐུག་ལས་ཀ་དེ་པེན་ཌིང་ཆགས་པ་ཡིན་ན་ཡག་པོ་མི་འདུག་འོ་འདི་གི་རྣམ་པ་ཚོ་ཨ་ནི་དེ་འདྲའི་འགྲོ་གི་རེད་ཤག་རོ། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གསར་པ་ཡིན་ན་རྒྱབ་སྐྱོར་ཡིན་གཅིག་བྱེད་རོགས་གྱིས། ཨ་ནི་ཨོ་ཁེ། ཨ་ནི་पापा चलता हूँ, ठीक है? बैठो। बस अब क्या बैठना है? अभी पूरा आज तो, अभी तो आया मैं देहरादून से। पापा को खुद हॉस्पिटल लेके गया, फिर आया, फिर दो दिन ऐसे ऐसे जा रहा था, इसीलिए फिर आज निपट लूँ सोच रहा था काम जो है ना, आपको भी काम आए। Okay, bye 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 mummy जी, ठीक है, डाल देना खाता में, ठीक है? बैठो, बैठो, चाय। नहीं, चाय नहीं पिएगा अभी, चाय पिला दिया बहुत। चाय नहीं पीते हम, पानी पीते खाली। वो चलना मेरे साथ। चलो सर, दे, बाबू चलो लस दे। हाय। དེ་གའིས་དེ་ཕའི་ནལ་ལི། ཁོང་ག་ཕའི་རྒྱུ་དང་པགས་པ་ལུས། ད་རིར་ད་པ་པ། ཞེས་ཞེས་ཁོ་ཞ་ཡི་རེད་ཅེས་ར་མགྱོགས་པོ་ཞིག་ཁོ་ཞེས། ཞེས་ཟེར། ཞེས་ཟེར། ང་ཚོ་བས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ལ་ད་པ་ལ་ཅན་ལ་ཙེ་མོ་ལྟད་མོ་བཏང་ཡ་ལ་ད། ཨོ་ཁེ་ཡ་ཡ་ཨ་ནི་བའི་བའི་ཚེ་རིང་། चलना। What's up guys? དེ་ད་ང་ཚོ་དེ་ཕུཊ་བོལ་གྷ་རའུན་ཌ་སླེབས་སོང་། རྣམ་པ་ཚོ་དེ་ད་ང་གཞིས་ཆགས་ཀྱི་བིའུ་དེ་དེ་པུ་ར་སྨྱོ་ཅོ་རོགས་ཅོ་རོགས་དེ་ད་པུ་ར་བ་ལ་ད་རྩེ་གོ་ད་ང་ཚོ་གཞིས་ཆགས་སེ་མི་ཕའི་ནལ་དེ་རྒྱབ་དེ་བླུགས་འདུག་ནི་ཁྱོད་ཞེ་ན་མ་ལ་ད་དེ་དེ། དེ་རྣམ་པ་ཚོ་དེ་དགོང་དག་གི་ད་བིའུ་ལ་སེ་མི་ཕའི་ནལ་རེད་ལེ། ད་དེ་གཞིས་ཆགས་འདི་ན་ཟིང་ལངས་གོ་རེད་ལེ། ག་ཚོད་བླུགས་ཚར་ཤག कितना डाला है पूरा वाला, कितना डाला है अभी? अभी 0-0 है, 0-0। अब डालेगा धमाका के साथ। ཉ་ལ་རེ་ལེ་ཡིན་ཏེ་སོབ་སོབ་བྱས་ཏེ། आज डालेगा दबा के, 2 किलो चिकन खाया कल। ཨ་ནི་གའིས་དེ་ངེད་ཀྱི་ཕུཊ་བོལ་འདི་གང་ཚ་སྟོན་ཐུབ་མ་སོང་ར། སི་པེ་སི་མང་པོ་འདི་བྱེད་ཀྱི་ར། དུས་ཚོད་མང་པོ་ཟ་དུས་གལ་སྲིད་ལྟ་མཁན་དྲུག་ཡོད་ན་ཨ་ནི་ཁ་ཐུག་ཕེ་སི་བུག་ནང་ལོགས་ལ་འགྲོ་རོགས་གྱིས། ས་སྐྱ་FC་ར། ས་སྐྱ་FC་ལ་ནི་འདི་བྱེད་ད་ར། ས་སྐྱ་_FC་ལ་འདུ་བྱེད་ནས་ཊེབ་བྱེད་ད། ཨ་ནི་ཁྱོད་རང་ཚོ་ལའིབ་ལྟ་ཡ་རག་རེད། ཕལ་ཆེར་ལའིབ་ཕལ་ཆེར་ཁོ་ཚོ་བླུག་ཐོག་ཁོར་ཕལ་ཆེར་བླུག་ཡོད་བསམ་སྟ། ཌེ་ལི་གེམ་འདི་ག་ཅིག་འདུག་ར། འོ་འདི་ཨ་ནི་ཚང་མ་ས་སྐྱ་FC་ནང་འགྲོ་རོགས་གྱིས། ཨ་ནི་ལྟ་རོགས་གྱིས་ར། ལྷོད་ལྷོད་ཕྱིན་མ་ཉན། ཇ་ཅིག་བཏུང་ར། ཆིལ་ཕྱིན་མ་ཊི་ཝི་སྒང་ལ་པན་ལྟ་བསྡད་ཡ་ལོ། ས་སྐྱ་FC་ནང་སྟོན་གྱི་རེད་ད། ཁ་ཐུག་ཁ་ཐུག་ཡོད་ལའིབ་པུ་ར་ཡོད་ད་ལོ། ཨོ་ཁེ། ད་རིང་གི་ཕུཊ་བོལ་གྱི་སེ་མི་ཕའི་ནལ་འདི་ང་ཚོ་གཞིས་ཆགས་དང་བདེ་སྐྱིད་གླིང་གཞིས་ཆགས་རྩེས་སོང་ར། ཉིན་ཧང་སང་གི་ཡག་པོ་རྩེས་སོང་ར། གེམ་གཉིས་ཀ་ཡག་པོ་རྩེས། སྤྱིར་བཏང་ནས་རྣམ་པ་ཚོ་ཚང་མ་གི་ངའི་གལ་སྲིད་བརྙན་ཐུང་ལྟ་མཁན་ཡིན་པ་ཡིན་ན་ར། གཞིས་ཆགས་འདི་ལ་པར་ཊི་སི་པེ་ཊི་བྱེད་པ་ཙམ་གྱིས་ར། གུས་པ་ང་རང་ངོས་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་ལོ། ད་འདི་གཅིག་ངོས་ནས་འཕྲོད་བསྟེན་རེད། གཅིག་ངོས་ནས་པེ་ཤན་རེད། རེད་མ་རེད། གེམ་ཧང་སང་ཡག་པོ་རྩེས་ཟིན་ནས་པི་ཏབ་ལཱསི་ལ་པི་ནལ་ཊིག་ཆགས་སོང་ར། ཨ་ནི་པི་ནལ་ཊིག་ལ་ད་སྟབས་མ་ལེན་པ་གཅིག་ལ་གཅིག་གཅིག་ཕམ་རྒྱུ་རག་ར། ད་གེམ་ག་བ་རྩེ་བ་ཡིན་ན་གཅིག་ཕམ་གི་རེད་གཅིག་ཐོབ་གི་ར། ཨ་ནི་ང་ཚོ་གཞིས་ཆགས་འདུག་བྱས་ནས་ཕམ་སོང་། ཨ་ནི་བདེ་སྐྱིད་གླིང་ཐོབ་སོང་། ཨ་ནི་སང་ཉིན་ཕའི་ནལ་རེད། སང་ཉིན་བདེ་སྐྱིད་གླིང་དང་ཤིམ་ལ་ཡུ་ནའི་ཊེཌ་ཡོད་རེད། ད་སང་ཉིན་རྣམ་པ་ཚོ་ཕའི་ནལ་དཀོན་མཆོག་གསུམ་ཟིང་ལངས་གི་རེད་ལེ། ཡ་ཡ། ཨ་ནི་རྣམ་པ་ཚོ་ད་ག་རང་མུ་མཐུད་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་གང་མང་མང་ལའིཀ་བྱེད་རོགས་གྱིས་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་དེ་རིང་གི་ཌོ་ནེ་ཤན་སྤྲད་མཁན་ཚང་མ་ལ་སྒོ་ནས་ཡང་དག་བསྐྱར་དུ་ཨ་བ་ཀུན་དགའ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཆོག་ཏིས་ཅིག་ལེཊ་ཆགས་སོང་ར། ཡིན་ནའི་ད་གནད་འགག་མི་འདུག་ཁོ་རང་ཚོ་ལ་ཕན་ཞིག་ཐོགས་འགྲོ་དུས་ཙམ་པ་ལ་ཕན་ཞིག་ཐོགས་ར། ད་དངུལ་ཅིག་རག་དུས་ཚོད་འགྲོ་སོང་ད་ཡོད་ར། ད་བསམ་བློ་བཏང་ན་ཅིག་སྨན་ཁང་ལ་སྟོན་ཡིན་ནའི་ར། ཡན་མན་ཁོ་ཚོ་འདི་རེད་དོ། ག་ལ་འོ་རེད། མགོ་གཤག་བཅོས་བཏང་ཡ་བྱས། ཨ་ནི་གཤག་བཅོས་བཏང་དུས་ཙམ་པ་ལ་ཏག་ཏག་འགྲོ་འགྲོ་གི་གཤག་བཅོས་བཏང་ཡ་ཡིན་ན་གཤག་བཅོས་བཏང་ཚར་བ་རྗེས་ལ་མགོ་འདི་རེད་ཚར་ན་ན་ཧབ་ཏ་གཅིག་རྗེས་ལ་ཡར་ལངས་དགོས་ལབ་དུས་ཙམ་པ་རྣམ་པ་ཚོ་མཐོང་ཡོད་ཀྱི་ར། ཡ་ཁོ་རྐང་པ་དེ་ཡང་བིལ་ཀུལ་འདི་རོ། འགྲོ་འགྲོ་གི་ཁྱོད་རྐང་པ་དེ་དང་པོ་ཚང་མ་འདི་མ་ཚར་བར་དུ་མ་དྲག་བར་དུ་ཨ་ནི་གཤག་བཅོས་བཏང་མེད་ལབ་དོ། འོ་དེ་འདྲ་འགྲོ་ཅི་ཡིན་རྣམ་པ་ཚོ་སྒྲུང་འགྲོ་ཅི་རོ། འོ་དེ་འདྲ་ཡིན་རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ཝན་དེ་མ་ཏ་རམ། ཨ་ནི་ཕུར་བ་ལ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་འདུག་སང་ཉིན་ཕའི་ནལ་རེད། ཨ་ནི་ལྟད་མོ་ལྟ་མཁན་ཡིན་ན་ཕེབས་ཤོག་གང་མང་མང་རྒྱབ་སྐྱོར་བྱེད་ག་ཕེབས་ཤོག་ཡ་ལགས་སོ།